གཤམ་ལ་ང་ཚོའི་གནད་དོན་གླེང་མོལ་གྱི་ལེ་ཚན་དེ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་སྐལ་ལྡན་བློ་གྲོས་ཡིན། ང་ཚོ་དེ་རིང་གི་གནད་དོན་གླེང་མོལ་གྱི་ལེ་ཚན་འདིའི་ནང་ལ་ཡ་དམིགས་བསལ་བོད་ཀྱི་རོལ་དབྱངས་མཁས་པ། དམིགས་བསལ་ད་ཆོས་ཕྱོགས་ཀྱི་རོལ་དབྱངས་ཐད་ལ་ཡ་གསར་བཟོ་གནང་མཁན་གསར་གཏོད་གནང་མཁན་སྐུ་ཞབས་ངག་དབང་མཁས་མཆོག་ལགས་འདུག་ཕེབས་ཡོད། སྐུ་ཞབས་ངག་དབང་མཁས་མཆོག་ལགས་ཉེ་ཆར་ཨ་མི་རི་ཀའི་གྲོང་ཁྱེར་རྒྱལ་ས་ཝ་ཤིང་ཊོན་ལ་ཡ་ཨ་ནི་རོལ་དབྱངས་དང་ཨ་ནི་དམིགས་བསལ་ཨ་ནི་གློག་བརྙན་གྱི་དུས་སྟོན་ཅིག་ཏུ་ཚུགས་ཡོད་རེད། རྒྱལ་སྤྱིའི་གློག་བརྙན་དང་ཨ་ནི་རོལ་དབྱངས་ཀྱི་དུས་སྟོན་ཅིག་ལ་འདུག་ཕེབས་བྱས་ཏེ་བྱ་དགའ་མི་འདྲ་བ་གཉིས་ཁོ་རང་ལ་ཡ་གསོལ་སྩལ་བྱུང་ཡོད་རེད། འདིའི་ཐོག་ལ་ཡ་བཀའ་མོལ་ཞུ་ཡ་དེ་རིང་ཝ་ཤིང་ཊོན་ལ་ཡ་ཕེབས་པ་དང་ཞོར་དུ་ང་ཚོའི་སྒྲ་འཇུག་ཁང་ནང་ལ་ཡ་དམིགས་བསལ་དུ་གདན་འདྲེན་ཞུས་ཡོད། དེ་རིང་ཁོ་རང་གི་རོལ་དབྱངས་སྐོར་དང་དམིགས་བསལ་ད་བར་སྐབས་ཕྱི་ལོ་2007་གི་ཕྱི་ཟླ་2་པའི་ཟླ་མཇུག་ཏུ་བ་ལ་ཡ་རྒྱ་གར་ལ་ཕེབས་པ་སྒང་ལ་ཡ་མོ་ཊ་བརྡབ་སྐྱོན་བྱུང་རྗེས་སྙུང་གཞི་ཆེན་པོ་ཅིག་བྱུང་བ་རེད། ད་འདི་ནས་ཡང་སླར་ཡང་2008་ལོ་ལ་ཡ་ཁོ་རང་ལ་ཡ་སྙིང་ཁམས་མ་བདེ་བའི་སྙུང་གཞི་ཅིག་གློ་བུར་དུ་ཕོག་བྱས། ད་འདི་ནས་བར་སྐབས་ཨ་ནི་རོལ་དབྱངས་རྩེ་ཡག་ལ་སོགས་པ་དེ་འདྲ་གནང་ཐུབ་མི་འདུག་ཡིན་ནའི་ད་གཞི་ནས་ཡང་རོལ་དབྱངས་ཀྱི་ལས་དོན་ཐོག་ལ་ཡ་ཕྱག་ལས་གནང་གི་ཡོད་པ་དང་། ལྷག་པར་དུ་ཕྱག་དེབ་ཅིག་བྲིས་གནང་བྱས་སྤྱི་ཟླ་12་པའི་ནང་ལ་འདུག་ཐོན་གྱི་འདུག་ཨ་ནི་ཉེ་ཆར་ཀོ་རི་ཡའི་ནང་པའི་བརྙན་འཕྲིན་ཁང་གི་གློག་བརྙན་ཞིག་བཟོས་ཡོད། འདིའི་ནང་ལ་ཁོ་རང་གིས་ཕྱག་རོགས་ཤུགས་ཆེན་པོ་གནང་ཤག་འདི་འདྲའི་ཐོག་ལ་ཡ་ད་དེ་རིང་ཁོ་རང་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཐོག་རེད། ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་མེད་འདི་འདྲའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། ཨ་ནི་སྒྲ་འཇུག་ཁང་ནང་གོང་ལ་ཞུས་པ་ནང་བཞིན་བོད་ཀྱི་རོལ་དབྱངས་མཁས་པ་སྐུ་ཞབས་ངག་དབང་མཁས་མཆོག་ལགས་འདུག་གདན་འདྲེན་ཞུས་ཡོད། རྣམ་པ་ཚོ་ང་ཚོའི་ལས་རིམ་འདི་མུ་མཐུད་གསན་རོགས་གནང་། ངག་དབང་མཁས་མཆོག་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐལ་ལྡན་བློ་གྲོས་ལགས་ང་འདི་སྐད་བཏང་བ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ཚེ་རིང་གཡུ་སྒྲོན་ལགས་ཐུགས་རྗེ་གནང་། ད་ངས་ཞུ་རོགས་གནང་ཞུ་གི་ཡིན། ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་2007་ཕྱི་ཟླ་2་པའི་ཟླ་མཇུག་ཏུ་ཡིན་པ་ཡོད། ལགས་རེད། དེ་དུས་ང་རྒྱ་གར་ལ་ཡ་གཅིག་སླེབས་བསྡད་ཡོད། དེ་དུས་ཁྱེད་རང་མོ་ཊ་བརྡབ་སྐྱོན་བྱུང་རྗེས་སྙུང་གཞི་ལྗིད་པོ་ཅིག་ཕོག་ཞུ་བྱས། དེའི་རྗེས་ལ་ཡ་ཕྱི་ཟླ་3་པ་4་པ་འདི་འདྲ་ཞིག་ནང་ལ་ཡ་ཁྱུག་ཙམ་བྱས་བྱུང་བསམ་བྱུང་། ད་འདི་བར་ལོ་གཉིས་གསུམ་ཙམ་ཞིག་འགྲོ་འགྲོ་ཡོད་རེད་ད། ལགས་རེད། ལོ་གསུམ་ཙམ་ཕྱིན་ཚར་བ་རེད། སྐུ་གཟུགས་ག་འདྲ་ཡིན་ན། ད་90%་ཙམ་དྲག་པའི་སྐད་ཆ་རེད་ཅི་རེད། ཡག་ཐག་ཆོད་ཡོད། ཡིན་ནའི་མོ་ཊ་བརྡབ་བྱས་ནས་ཀླད་པ་ལ་ཏོག་སྐྱོན་བྱུང་བ་དང་། དེ་དང་ཆབས་ཅིག་ལ་ཡང་བསྐྱར་ཧར་ཊི་ཨེ་ཊེག་བྱས་ནས་སྙིང་གི་རྩ་འགག་བྱས། སྙིང་གི་ན་ཚ་བྱུང་བ་གཉིས་བསྡོམས་པ་ཡིན་དུས་ཡང་ན་ཚ་དྲག་ཡ་དེ་ཏོག་ཙམ་ཁག་རུ་ཕྱིན་ཤག་ད་སྔོན་མ་ནང་བཞིན་གྱི་ལུས་སྟོབས་འདི་ཤུགས་ཆེན་པོ་མི་འདུག་དུ་བ་ཞེ་དྲག་གི་སྐོར་སྐྱོད་བྱས། མི་ལ་སྐད་ཆ་མང་པོ་བཤད་འདུག་བྱས་པ་ཡིན་ན་ཡང་ཐང་མགྱོགས་པོ་ཆད་ཡ་ཅིག་དེ་འདྲ་འདུག་ད་ལྟ་ཡིན་ནའི་མུ་མཐུད་ནས་སྨན་ཟ་ཡ་དང་སྨན་བཅོས་བྱེད་ཡ་དང་ཟས་སྤྱོད་དང་ལུས་རྩལ་ལ་སོགས་པ་གང་ཡོང་ཅི་ཡོང་བྱས་ནས་ད་ཡག་ཐག་ཆོད་བྱེད་དགོས་པའི་སྐད་ཆ་ཡིན། ལགས་ལགས། ད་རེས་ཝ་ཤིང་ཊོན་ལ་ཡ་ཕེབས་ཡ་འདི་རྒྱལ་སྤྱིའི་རོལ་དབྱངས་དང་སྒེར་པའི་གློག་བརྙན་གྱི་དུས་སྟོན་ཟེར་ཡ་དེར་ཕེབས་རེད། དེ་གཞི་རྐང་ད་ལྟ་གློག་བརྙན་གཅིག་ཡོད་རེད། ཨ་ནི་གཞི་ནས་ད་རོལ་དབྱངས་ཀྱི་དུས་སྟོན་ཞིག་ཡིན་དུས་ཙམ་པ། ཁྱེད་རང་གི་རོལ་དབྱངས་ཐོག་ལ་ཡ་ཡང་ཁོང་ཚོས་དམིགས་བསལ་ཐོག་མར་ད་ཁྱེད་རང་མ་ཕེབས་གོང་ལ་ཡ་ད་དེ་ཁྱེད་རང་གི་མཚན་གཞུང་བྱ་དགའ་བཞེས་མཁན་གྱི་ཁོངས་ལ་ཡ་ཡོད་པ་བྱས། ད་དེ་དངོས་སུ་བྱ་དགའ་ཐོབ་ཡ་དེ་རང་བྱུང་གསར་གཏོད་ཀྱི་རོལ་དབྱངས་རྩེ་ཕུད་ཀྱི་བྱ་དགའ་དང་། དེ་ནས་རོལ་དབྱངས་ཀྱི་དངོས་བྱུང་རྩེ་ཕུད་ཀྱི་བྱ་དགའ་བཅས་གཉིས་ཐོབ་གནང་བཞག་ཁྱེད་རང་དེ་ག་སོར་དངོས་སུ་ཕེབས་པ་སྒང་ལ་ཡ་འདི་ག་སོར་རེད། ང་ཚོའི་ནམ་རྒྱུན་ཙམ་ཙམ་དྲན་ཡ་ལ་ཡ། འདི་བྱ་དགའ་བཞེས་མཁན་ཁོ་རང་ཚོ་དངོས་ནས་མཁྱེན་གྱི་ཡོད་ན་མེད་ན། ཁ་ཤས་དང་པོ་ནས་མཁྱེན་གྱི་མེད་འགྲོ་བསམ་བསམ་ཡོང་གི་འདུག་འདི་ཚོད་དཔག་ཅིག་ག་འདྲ་གནང་ཡོད་ན། ང་འདིར་ཡོང་དུས་ངས་བྱ་དགའ་འདི་འདྲ་རག་ཡ་གི་རེ་བ་ག་གེ་བརྒྱབ་མེད། རེ་བ་སྟོང་པ་བྱས་ནས་ཡོང་བས། ད་གང་ལྟར་ཡིན་འདིར་ཡོང་རག་ན་ནི་ཡག་པོ་རེད། མ་རག་ན་འགྲིག་གི་འདུག་ཁོ་རང་ཚོ་ང་བྱ་དགའི་སྐབས་ལ་རོལ་ཆ་གཅིག་བསྩལ། ད་ག་ནང་བཞིན་བྱ་དགའ་གཅིག་པི་རི་ཛེན་ཊར་བྱས་ནས་རྔན་པ་ཕུལ་ཡས། ཨེ་འདྲ་བྱས་ནས་དམིགས་བསལ་གོ་སྐབས་ཡག་པོ་ཞེ་དྲག་གནང་ཤག་ཨ་ནི་དེ་ཡག་པོ་འདུག་བསམ། གང་ལྟར་ཡིན་ཡོང་བ་རེད། ད་བོད་པ་གཅིག་གིས་ད་རྣམ་པ་བསྟན་ཅིག་ཡོང་ཐུབ་ཀྱི་ཡོད་རེད་པ། ད་རེས་འདི་ཁོ་རང་ཚོ་གི་དུས་སྟོན་བྱས་པ་དང་པོ་རེད། ཨ་རིའི་རྒྱལ་ས་ཌི་སི་ཆེན་པོ་འདི་ནང་ལ་ཟེར་ནས་མི་འདུག་ད་རེད་པ། ཨ་ནི་ང་དང་པོ་དེ་གཅིག་ཞུ་ཆོག་པ་ཅིག་ད་ལྟ་གློག་བརྙན་ཅིག་ཡོད་རེད་པ། དེ་མིང་ལ་ཡ་Sound of Tibet བྱས་ནས་བོད་ཀྱི་རོལ་དབྱངས་ཟེར་གྱི་ཡོད་རེད། དེ་ཁོ་རང་ཚོ་གི་ལྷོ་ཀོ་རི་ཡ་གི་ནང་པའི་གི་གཟུགས་མཐོང་རླུང་འཕྲིན་ད་ཆེ་ཤོས་BTN ཟེར་དེ་གི་གཙོ་བོ་ངའི་མི་ཚེ་གཞིར་བཞག་ནས་ད་ལྟའི་གློག་བརྙན་དེ་བཟོས་པ་རེད། ཨ་ནི་གཞུག་གུ་ལ་ཡ་ངས་དེ་ཡར་རྒྱས་བཏང་ན་ཡག་པོ་འདུག་དང་པོ་སྐར་མ་47་བྱས་པ་བཟོས་པ་རེད། ཨ་ནི་གཞུག་གུ་དེ་ རིང་ཙམ་ཅིག་ཕུལ་ཌོ་ཀུ་མེན་ཊ་རི་ དངོས་བྱུང་གློག་བརྙན་སོགས། དངོས་བྱུང་གློག་བརྙན་ཆ་གཅིག་པའི་ཚད་ལྡན་རིང་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་དེའི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་མཛད་པ་འཕྲིན་ལས་ཡོད་པ། བོད་སྤྱི་པའི་རྩ་དོན་ཐོག་ལ་དོན་དག་ཤུགས་ཆེན་པོ་ཡོད་པ། དེ་འདྲ་བྱས་ནས་ཡག་པོ་བཟོ་ཐུབ་ན་ཡག་པོ་འདུག་ཨ་ནི་དེ་ལྷག་པར་དུ་ཀོ་རི་ཡ་སྐད་གཅིག་པོ་ནང་མ་ཡིན་པ། དབྱིན་ཇིའི་སྐད་ནང་ཚུར་བསྒྱུར་བྱས་ནས་རིམ་པས་བཞིན་དུ་རྒྱལ་ཁབ་སྣ་ཚོགས་ཀྱི་སྐད་ནང་ཕར་བསྒྱུར་ཐུབ་པ་བྱས་ནས་བྱེད་ཐུབ་ན་ཡག་པོ་འདུག་ཅེས་ངས་བསམ་འཆར་ཕུལ་བ་རེད། ཨ་ནི་ཁོ་རང་ཚོ་གིས་དེའི་བསམ་འཆར་དེ་ཡག་པོ་འདུག་ཅེས་ནས་བཟོས། བཟོས་བྱས་ད་ཆ་ཚང་ཚར་བ་རེད། བྱས་ཙང་དེ་ལ་བྱ་དགའ་ད་རེས་དེ། གློག་བརྙན་རང་ལ་བྱ་དགའ་རག་ཡོད་རེད། གློག་བརྙན་ཁོ་རང་ལ་བྱ་དགའ་རག་ཡོད་མ་རེད། དེ་རིང་བྱ་དགའ་དངོས་གནས་བྱས་ན་ཁོ་ཚོས་བྱ་དགའ་ཆེ་ཤོས་ལྔ་སྤྲད་པ་རེད་ད། ད་ངས་གློག་བརྙན་གྱི་བྱ་དགའ་དེ་པར་སྣ་ཚོགས་ཀྱི་སི་ནེ་མ་ཊོ་གྷ་ར་ཕི་པར་གྱི་སྤུས་ཚད་མཐོ་པོ་ཡོད་པའི་གི་བྱ་དགའ། ཨ་ནི་ད་ག་ནང་བཞིན་གྱི་ག་རེ་རེད་ད། གང་ཅི། ཨོ། བྱ་དགའ་ཆེན་པོ་ལྔ་ལ་ཡང་མཚན་རྟགས་སྤྲད་ཤག་ད་འདི་ན་ནི་ད་ཁོ་རང་ཚོ་ད་ཕེབས་ཐུབ་ཡོད་མ་རེད། ནས་ངས་ཡོང་བ་རེད་བ། ཨ་ནི་ཡ་བྱས་མ་བྱས་ཁོ་ཚོས་རྔན་པ་གཉིས་སྤྲད་པའི་སྐད་ཆ་རེད། ད་འདི་རྔན་པ་འདི་གཉིས་ཡིན་པའི་སྐད་ཆ་རེད། འདི་གཉིས་དེ། Best Original Sound ད་ལྟ་རང་བྱུང་གི་རྩེ་ཕུད། རང་བྱུང་རོལ་དབྱངས་ཀྱི་རྩེ་ཕུད་བྱ་དགའ་ཟེར་དེ་རེད་བ་ལོ། ལགས་ལགས་ལགས། འདི་ད་འདི་ག་རེ་མཚོན་གྱི་རེད། ད་ག་རེ་མཚོན་པ་རེད། ད་འདི་ཁྱེད་རང་ལ་ཡ་བྱ་དགའ་རག་ཡ་ རེད་རེད་རེད། ད་འདི་ག་རེ་མཚོན་དགོས་ཟེར་ན་དཔེར་ན། གློག་བརྙན་འགན་འཛིན་གྱི་རྟགས་མ་རག་པ་ཡིན་ན་ང་ལ་འབྲེལ་བ་གང་ཡང་ཡོད་མ་རེད། འགན་འཛིན་ཁོ་རང་ལ་རེད་པ། རེད། ད་ཡིན་ནའི་དེ་འདི་རང་བྱུང་གསར་གཏོད་ཀྱི་རོལ་དབྱངས་རྩེ་ཕུད་འདི་སྤྲད་དུས། ད་འདི་ངའི་རོལ་ཆའི་སྐོར་ལ་ཡང་ལོ་རྒྱུས་དེ་ཡིན་དུས། འདིའི་ནང་གི་རོལ་ཆ་ཚང་མ་ངའི་རོལ་ཆ་རེད་པ། དེ་ཡིན་དུས་ད་ང་ལ་ཐད་ཀར་འབྲེལ་བ་བྱུང་བ་རེད་པ། ད་ད་ལྟ་གློག་བརྙན་མང་པོ་ཅིག་ལ་མཚན་རྟགས་སྤྲད་པའི་དེའི་ནང་ནས་ད་ཡག་ཤོས་དེ་ང་ཆགས་པའི་སྐད་ཆ་རེད་ད། བྱ་དགའ་དེ་ང་སྤྲད་ག་བྱས་པ་རེད་པ། བོད་པ་ཅིག་ལ་ཐོབ་ཡ་འདི་དཔེར་ན་ད་ལྟ་ཁྱེད་རང་གསུངས་སོང་། རྒྱལ་སྤྱིའི་རོལ་དབྱངས་དང་སྒེར་པའི་གློག་བརྙན་གྱི་དུས་སྟོན་འདི་ཚུགས་པ་ཐེངས་མ་དང་པོ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་བྱས། གཞི་རྐང་མི་འདི་གོང་ལས་ཁྱེད་རང་འཛམ་བུ་གླིང་ད་ལྟ་ཡོངས་གྲགས་ཀྱི་ཨེ་མི་དང་འདི་ཚོའི་ནང་ལ་ཁྱེད་རང་ གྷི་རེ་མི། གྷི་རེ་མི་ནང་ལ་ཡ་ཁྱེད་རང་ཉི་མ་མིང་འདོན་བྱུང་བ་འདུག་ཟེར་བ་ལ། ལགས་རེད། མཚན་འདོན་བྱུང་བ་འདུག་ཟེར་རེད། ཡིན་ནའི་ད་དངོས་སུ་འདི་འདྲས་ཀྱི་བྱ་དགའ་ཅིག་ད་བྱ་དགའ་གཞན་དག་བཞེས་ཡོད་ཀྱི་རེད། ང་ཚོས་ཤེས་ཀྱི་མེད། ཡིན་ནའི་ད་ད་རེས་དུས་སྟོན་རྒྱལ་སྤྱིའི་དུས་སྟོན་འདི་འདྲས་ཅིག་གི་ཡང་ཁྱེད་རང་ལ་བྱ་དགའ་ཕུལ་བ་འདི་བོད་པ་ཅིག་གི་ངོས་ནས་ག་རེ་མཚོན་གྱི་ཡོད་རེད། ད་ང་གང་ལྟར་ཡིན་ནའི་རང་བྱུང་གསར་གཏོད་ཀྱི་རོལ་དབྱངས་ད་གློག་བརྙན་ལ་ཡང་རང་བྱུང་གསར་གཏོད་ཀྱི་ད་རོལ་དབྱངས་བཟོ་མཁན་ད་དེའི་ནང་ལ་མང་པོ་ཅིག་བྱུང་ཡོད་རེད། ཕིལམ་བརྒྱ་ཙམ་ཡོད་ཀྱི་རེད། ད་དེའི་ནང་ནས་ད་ཡག་ཤོས་དེ་ང་ཡིན་པའི་བཟོ་འདྲ་ཅིག་ཆགས་པའི་སྐད་ཆ་རེད་བ། དེ་ཡིན་དུས་ང་བོད་པ་ཅིག་ཡིན་པའི་ཆ་ནས་ངས་བོད་པའི་གི་ལ་རྒྱ་ཅིག་ཏོག་ཙམ་བསྟན་ཐུབ་པའི་བཟོ་འདྲ་ཅིག་ཆགས་པའི་སྐད་ཆ་རེད་བ། ད་དུ་བྱེད་དུས་ཡང་ཅིག་སེམས་གཏིང་ལ་ཡང་ཏོག་ཙམ་དགའ་བ་སྒོམ་ནས་འགྲིག་གི་ཡོད་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་གི་སྤྱིར་བཏང་རོལ་དབྱངས་འདི་གས་འདི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཁྱབ་ཡག་ཅིག་ཡང་ད་མང་ཆེ་དགའ་བོ་ཞུ་མཁན་འདི་ནུབ་ཕྱོགས་ནང་ལ་ཡ་ད་བོད་པའི་ཕྱི་ལོགས་ཀྱི་སྤྱི་ཚོགས་ནང་ལ་ཡ་བཀའ་མོལ་མང་ཞུ་གི་ཡོད་པའི་བཟོ་འདྲ་རེད་ཤག་ཤར་ཕྱོགས་ནང་ལ་ཤར་ཕྱོགས་ནང་ལ་ཤར་ཕྱོགས་ནང་ལུང་པ་སྣ་ཚོགས་ཡོད་རེད། ལགས་ལགས། ཀོ་རི་ཡ་ལ་ཆ་བཞག་ན་ཞེ་དྲག་དགའ་པོ་བྱེད་ཀྱི་ཡོད་རེད། འདི་ག་རེ་ཁྱད་ཆོས་ག་རེ་ཡོད་རེད། ད་ངའི་རོལ་ཆ་འདི་དམིགས་བསལ་རབ་འདི་ཆགས་པའི་སྐད་ཆ་རེད། ད་ག་རེ་ཟེར་དགོས་རེད། ཨ་རིའི་ནང་ལ་ཡ་སྒོམ་རྒྱག་ཡ་དང་ད་ལྟ་ཡོ་ག་ལ་ག་རེ་ཟེར་དགོས་རེད། ད་ལུས་ཀྱི་རྣལ་འབྱོར། ལུས་ཀྱི་རྣལ་འབྱོར། ལུས་སྦྱོང་བྱེད་ཡ། ལུས་སྦྱོང་གནང་ཡས། ཨ་ནི་རི་ལེག་སེ་ཤན་མ་སེམས་མ་བག་ཕེབས་པོ་བཟོ་ཡས། འཛམ་གླིང་དུས་རབས་21ནང་ལྷག་པར་དུ་ད་བྲེལ་བ་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། དེ་སེམས་མ་བག་ཕེབས་པོ་བཟོ་ཡས་དེ་རང་བཞིན་གྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ད་དེ་འདྲའི་འབྲེལ་ཡོད་ཀྱི་ད་རོལ་ཆའི་རིགས་ནང་ལ་ད་ཨ་རིའི་ནང་ལ་ཕལ་ཆེར་ང་ཊོབ་10ནང་སླེབས་དགོས་པའི་སྐད་ཆ་རེད། རྩེ་ཕུད་10ནང་ལ། རྩེ་ཕུད་10ནང་སླེབས་དགོས་པའི་སྐད་ཆ་རེད། སྐད་ཆ་ངའི་རེ་ཀོཌ་ཀམ་པ་ནི་ད་ནི་ཁོ་རང་སའུན་ཌི་ཊུ་ཟེར་དེ་གི་ད་དེ་འདྲའི་ནང་ལ་ཁོ་ཚོ་མཆོག་ཏུ་གྱུར་པ་ཅིག་རེད། དེའི་ནང་ནས་ད་ཁོ་རང་ཚོའི་ནང་ནས་ད་ང་དྲག་ཤོས་ཡིན་པའི་སྐད་ཆ་རེད།